སྤྱི་སེམས་སྤུངས་སད་ཀྱི་རྟ་མགྲིན་ཚོགས་པ་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་ད་བོད་རིགས་སྤུན་ཟླ། འདི་ནང་ཚོགས་མི་3000་ལྷག་འདུག་ལྷན་རྒྱས་ཚོ་ཚང་མ་ལོག་ལ་ཡང་སྐུ་ཁམས་བཟང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ལྟ་ང་རང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དེའི་སྐབས་སུ་དེ་ལ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡ་འདུག་ལངས་ཀྱི་ཡོད། ད་ལྟའི་ང་རང་བསྡད་ས་འདི་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ་བྱས། ངེད་ཀྱི་ལས་གནས་འདི་ནི་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་ཞིག་ཡིན། ཨ་ནི་ད་དང་པོ་ཐོག་མ་དེ་ལ་ཡ་དེ་རིང་དེ་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ། དེ་བཞིན་དེ་ཚོགས་མི་རྣམ་པ་ཚོ་ཚང་མས་ཀྱིས་ད་གང་ལྟར་དེ་ང་ལ་ཡ་འདུག་སྐད་གནང་བཏང་གནང་བྱས། ཨ་ནི་གོ་སྐབས་འདུག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་བཞིན་ཁྱེད་རྣམ་པ་ཚོ་གིས་འོས་མི་གཞན་པ་ཚོ་ལ་ཡིན་ན་གོ་སྐབས་དེ་འདྲ་གནང་གི་འདུག་འདུག་སོ་ཡིན་ན་ད་ཅིག་དམངས་གཙོ་འཕེལ་རིམ་ལ་ཡ་ཁེ་ཕན་ཏན་ཏན་བཟོ་གི་ཡོད་རེད། ཁྱེད་རང་ཚོ་གི་ཞབས་འདེགས་ག་ལ་གང་འཚམ་ཞིག་འགྲོ་གི་ཡོད་པའི་གི་ངེད་ཀྱི་ད་ཅིག་བསམ་པ་ནང་ལོགས་ལ་ཡ་དེ་འདྲ་ཅིག་སླེབས་ཀྱི་འདུག་དེ་བྱེད་དུས་སྐབས་སུ་ཁྱེད་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཚོགས་གཙོས་ཀྱི་ལམ་སྟོན་གཞིར་བཟུང་གི་ད་སྐད་ཆ་བཤད་ཡ་གི་ད་གནད་དོན་བཞི་སྒང་ལ་ཡ་བཤད་དགོས་ཀྱི་འདུག་དེ་ཡིན་ན་དང་པོ་སོ་སོའི་གི་ལོ་རྒྱུས་བྱས། དེ་ནས་ཤེས་ཡོན་གྱི་གནས་ཚད་བྱས། དེ་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཕྱོགས་ཀྱི་སྐོར་ལ་བྱས། དེ་ནས་དེ་རིང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་འདིའི་སྐབས་སུ་སོ་སོ་ལངས་དགོས་ཡ་གི་རྒྱུ་མཚན། འོ་གནད་དོན་བཞི་འདི་སྒང་ལ་ཡ་ད་རིམ་པས་གང་ཐུབ་ཐུབ་ཀྱིས་ཅིག་ག་རེ་བ་རེད། བང་རིམ་ལྡན་པའི་ཐོག་ནས་ཅིག་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཐོག་མ་དང་པོ་ཉིད་ནས་ད་ཅིག་དགོངས་སེལ་ཞུ་ཡ་འདི་ཡིན་ན། ཅིག་རྟ་མགྲིན་ནང་ལོགས་ལ་ཡ་སྐད་ཆ་འདི་འདྲ་བཤད། ནམ་རྒྱུན་འདི་ནས་འདི་ང་ཚོ་གི་རྒྱུས་མངའ་མེད་དུས་སྐབས་སུ། འདི་བ་ཅིག་མ་བསྡུས་པ་དང་མ་ཚང་བ་དེ་འདྲ་བྱུང་བ་རེད་ཟེར་ན་དགོངས་སེལ་ཞུ་ཡ་ཡིན་ངེས་ནས། ཨོ་ཡ། དེ་ནས་ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས། ངས་ད་ལྟ་གོང་དུ་ཞུས་པ་ཡིན། ད་ཡང་འདི་མིང་འདི་ཏིས་ཅིག་ཡང་ནས་ཡང་ཞུས་ན་མ་གཏོགས་སྐལ་བཟང་ཕུན་ཚོགས་གཉིས་འདུག་ཨ། ཡ་ལ་ངས་སྤྱི་འཐུས་ཀ་གཅིག་གོ་དྲུག་པར་བ། གོ་དྲུག་སྐལ་བཟང་ཕུན་ཚོགས་བྱས། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས། འདི་གསལ་བཤད་ཅིག་ཞུས་ན་བསམས། ང་རང་སྐྱེས་ས་འདི་ནི་སྦེ་ལ་ཀུ་པི་གཞིས་ཆགས་རེད། བདེ་སྐྱིད་སླར་གསོ་གྲོང་སྡེ་གསུམ་པ་ནང་སྐྱེས་པ་བྱས། ད་ད་ལྟའི་སོ་སོའི་ལོ་རྒྱུས་དང་ཤེས་ཡོན་གྱི་གནས་ཚད་མཉམ་དུ་ལ་ཡ་ཞུས་བཞག་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་གྱི་འདུག་དེ་བྱེད་དུས་སློབ་གྲྭ་དང་པོ་ཐོག་མ་འགྲོ་ས་འདི་ནས་CVP་བྱས། འདིའི་རྗེས་ལ་ད་པཱ་ལགས་གཞུང་ཞབས་ཡིན་དུས་སྐབས་སུ་ང་ཚོ་གནས་སྤོས་མང་པོ་ཅིག་ལ་འགྲོ་བ་རེད། ཨ་ནི་སོ་སོ་ད་ང་ཚོ་ཀོ་ལི་གྷལ་འགྲོ་བའི་སྐབས་སུ་དེ་ལ་ལོ་གཉིས་ཅིག་ཀོ་ལི་གྷལ་གྱི་སློབ་གྲྭ་ལ་འདུག་འགྲོ། དེ་ནས་སྦེ་ལ་ཀུ་པི་བོད་ཁྱིམ་བྱས། མཐའ་མ་འཛིན་གྲྭ་12་ཐོན་ས་འདི་ནི་CST་སྦེ་ལ་ཀུ་པི་ནས་འདུག་ཐོན་པ་རེད། དེ་ནས་ཅིག་གི་ཉེ་བའི་གཙུག་ལག་རབ་འབྱམས་ལབ་དགོས་རེད་བ། འོ་འདི་ནི་སྦེང་ལོར་སེན་ཇོ་སེབ་ཀོ་ལེཇ་ལ་ནས་ཐོན་པ་རེད། དེའི་རྗེས་ལ་ཨ་ནི་ཅིག་གི་བོད་མི་སྒྲིག་འཛུགས་ཀྱི་ད་མ་ལག་ཟེར་དགོས་རེད་བས། TPPRC་རེད། དེ་ནས་Bureau of His Holiness Dalai Lama། ད་ལྡི་ལི་དོན་གཅོད་དེ་ལ་ཡ་ཅིག་སོ་སོའི་ཞབས་ཕྱི་འདྲ་བོ་ཅིག་ག་རེ་ལབ་དགོས་རེད། དང་བླངས་ཞབས་ཕྱི་འདྲ་བོ་དེ་འདྲ་ཞུས་པ་ཡིན། དེ་ནས་ཕྱི་རྒྱལ་སློབ་སྦྱོང་མ་བྱེད་གོང་ལ་ཡ། འགྲོ་ག་མ་འགྲོ་གོང་ལ་ཡ་ཨ་ནི་ཟབ་སྦྱོང་ཅིག་འགྲོ་ཡ་ཅིག་རག་སོང་། དེ་ཡིན་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་དུས་སྤྱི་འཐུས་ཚོགས་གཙོ་རེད། ཨ་ནི་ཝཱ་ར་ཎ་སི་གི་ད་འདི་རེད། ག་རེ་ཟེར་དགོས་རེད། རིགས་བདག་ཆེན་མོ། འོ་ཁོང་གིས་གང་ལྟར་ཟབ་སྦྱོང་རྒྱས་པ་ཅིག་གོ་སྒྲིག་ཞུས་པའི་ཐོག་ནས་ད་ང་ཚོ་དེ་བཅར་ཡ་རག་པ་སྐལ་བཟང་གི་གོ་སྐབས་དུ་ཐོབ་པ་རེད། ཨ་ནི་འདིའི་ནང་ལོགས་ལ་ཡིན་ན་ད་ཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་རེད། དེ་ནས་རྒྱལ་རབས་ལོ་རྒྱུས། དེ་མ་ཚད་པའི་ཅིག་གི་འཛིན་སྐྱོང་གི་སློབ་སྦྱོང་། དེ་དེ་བཞིན་གྱི་ག་རེ་སྲིད་དོན་ཚན་རིག་ཅིག་དཔལ་འབྱོར་ཚན་རིག་འདི་འདྲའི་ཐོག་ལ་ཡ་ཅིག་ཟབ་སྦྱོང་རྒྱས་པ་ཅིག་ཟླ་བ་དྲུག་རིང་ལ་ཡ་འདུག་གནང་དུས་སྐབས་སུ་ཧ་ལས་པ་གི་ཕན་ཐོགས་ཆེན་པོ་བྱུང་སོང་། དེ་ནས་ང་ཨ་རི་ལ་ཡ་སློབ་སྦྱོང་མཐོ་སློབ་ཀྱི་སློབ་སྦྱོང་འདུག་བྱས། དེ་ཡ་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་འདི་བྱས་བྱས། འདི་བྱེད་པའི་སྐབས་སུ་དེ་ལ་ཡིན་ན་སྤྱི་པའི་གི་ལས་དོན་འདྲ་བོ་བྱེད་ཡ་ལ་ཐོག་ལ་ཡ་ཐུགས་ཁུར་འདྲ་བོ་ཅིག་འཁྱེར་བྱས། ལྷག་པར་དུ་ད་ལྟ་ཉི་མའི་འོད་ཀྱིས་ང་ཚོ་གློག་བཟོ་ཡ་ཅིག་ཡོད་རེད་བ། སོ་ལར། འོ་འདི་ཡིན་ན་ད་གཞི་ནས་དར་བསྡད་པའི་སྐབས་སུ་འདྲ་བོ་ཅིག་རེད། འོ་འདུག་སེ་ཅིག་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ད་འདི་འདྲས་ཅིག་གོ་རྟོགས་ཅིག་སྤེལ་དགོས་ཀྱི་འདུག་བསམ་བྱས། ཨ་ནི་ང་བོ་སི་ཊོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་བོད་མི་ཚོ་ལ་ཡ་ཅིག་ད་ཕན་རེ་སི་ཅིག་བྱས། ཨ་ནི་ད་འདི་དུས་སྐབས་སུ་གོང་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་འདི་ག་ས་སློབ་གྲྭའི་དགེ་རྒན་ཚོ་ལ་ཡ་ད་ང་རང་ཚོ་འདི་འདྲས་སྦྱང་གི་ཡོད་རེད། འདི་ང་ཡ་གཞིས་ཆགས་ཁག་ཏུ་བ་ལ་ཡ་ཅིག་བཙུགས་ཡ་གི་ཐབས་ཤེས་བྱེད་ཀྱི་ལབ་དུས་སྐབས་སུ་ཁོང་ཚོས་ཀྱི་དགའ་པོ་ཞེ་པོ་ཞིག་གནང་གི་འདུག་གང་ལྟར་2000་མ་རེད། 2000་ཐམ་པ་99་ལོ་ལ་ཡ་ང་མར་ ཨ་རི་ནས་མར་འགྲོ་བྱས་ག་འདྲ་གཞིས་ཆགས་ནང་སྲིད་ལས་ཁུངས་ཀྱི་མཉམ་དུ་ལ་ལས་ཀ་བྱས་བྱས་ད་ག་འདྲ་གཞིས་ཆགས་ཀོ་ལེ་གྷལ་ལ་ཡ་དེ་དུས་ལས་ཁུངས་གསར་པ་རེད་ཤག་དེའི་མདུན་དེ་ལ་ཡ་ཨ་ནི་ཉི་མ་འོད་ཀྱི་ད་ག་འདྲ་འཐེན་ཤུགས་འཐེན་པའི་ག་འདྲ་Solar Photovoltaic Lighting ལ་བྱས་འདུག་སེ་བཙུགས་བཞག་ཡོད་རེད། དེ་མི་མང་གི་གོ་རྟོགས་ཆེད་དུ་རེད། དེ་དུས་སྐབས་སུ་ཡིན་ན་ཀོ་ལེ་གྷལ་ལ་གློག་དཔེ་སྐྱོ་པོ་ཡོད་རེད། དེ་དེ་བཞིན་གྱི་ཨ་ནི་མེན་པཊ་གི་གློག་སྐྱོ་པོ་ཡོད་རེད་ཟེར་ན་དེ་དུས་ནང་སྲིད་ལས་ཁུངས་ནས་དེ་འདྲ་གསུང་གི་འདུག་མེན་པཊ་ལ་འདུག་བཅར་བྱས་ག་འདྲ་སློབ་གྲྭའི་གི་སློབ་ཕྲུག་གི་ཉལ་ཁང་བྱས། ཨ་ནི་རྒན་གསོ་ཁང་གི་ནང་ལོགས་ལ་ཡ་ད་ག་འདྲ་ཉི་མའི་གི་འོད་ཀྱི་ད་ག་འདྲ་གློག་བཟོ་ཡ་དེ་བཙུགས་བྱས། ག་འདྲ་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡིན་ན་སློབ་སྦྱོང་སྦྱང་ཡ་དགོང་དག་ཆུ་ཚོད་4་ཙམ་བེད་སྤྱོད་བཏང་ཡ་འདུག་དེ་ཚོ་ཡིན་ན་ཕན་ཐོགས་ཆེན་པོ་རེད་ཤག་རྒན་གསོ་ཁང་ནང་ལོགས་ལ་ཡིན་ན་མི་རྒན་པ་ཚོ་ལྷག་པར་དུ་ད་དགོང་དག་ད་སྔ་པོ་ཉལ་གྱི་འདུག་སྟེ་ཞོགས་ཀས་ཡར་ལངས་པའི་སྐབས་སུ་དེ་ལ་ཡིན་ན་རྒན་འཁོགས་མང་པོ་ཅིག་ད་གློག་མེད་དུས་སྐབས་སུ་ཡིན་ན་བརྡབ་སྐྱོན་ཤོར་ཡ་དེ་འདྲ་དང་དེ་འདྲ་མང་པོ་ཅིག་ཡོང་གི་འདུག་གསུང་གི་འདུག་དེ་དུས་སྐབས་སུ་ཡིན་ན་ད་ཕན་ཐོགས་ཆེན་པོ་བྱུང་བའི་གི་སྐད་ཆ་དེ་འདྲ་ཡོད་རེད། དེ་བྱེད་དུས་སྐབས་སུ་སོ་སོ་རང་ཉིད་ལ་ཡིན་ན་ད་ཅིག་དེ་དུས་ལོ་23་ཞིག་རེད། ཡིན་ནའི་ཅིག་སྤྱི་པའི་གི་དོན་དག་ལ་ཡ་ལས་ཀ་བྱེད་ཡ་གི་སེམས་ཤུགས་ཅིག་དང་འདུན་པ་ཅིག་ཡོད་མཁན་ཅིག་ཡིན་པ་ཅིག་ངོས་འཛིན་ཞུས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་དེའི་རྗེས་ནས་ཨ་ནི་སོ་སོ་ད་བཟའ་ཚང་ཐུག་བྱས་ཨ་ནི་ང་ཀེ་ལི་ཧྥོར་ནི་ཡ་ཕར་སན་ཧྥ་རན་སིས་ཀོ་ལ་ཕར་སྤོས། ཨ་ནི་དེ་ནས་ད་ཅིག་གི་ཕ་གིར་བསྡད་པའི་སྐབས་སུ་དེ་ལ་ཡིན་ན་རེད། ཀོ་ལེཇ་བསྡད་པའི་སྐབས་སུ་དེ་ལ་ཡིན་ན་དེ་ཅིག་གི་གཞོན་ནུ་གི་ཚོགས་མི་འདྲ་བོ་བྱས་བྱས་བོད་དོན་ད་ཅིག་བདེན་མཐའ་གསལ་ཡ་ཐོག་ལ་ཡིན་ན་ལས་འགུལ་ཐོག་ལ་ཡིན་ན་མཉམ་ཞུགས་བྱེད་ཡ་དང་། སློབ་ཕྲུག་ཚོ་གི་ད་ཅིག་བོད་དོན་བདེན་མཐའ་གསལ་ཡ་གི་ཐོག་ལ་ལས་འགུལ་སྤེལ་ཡ་བརྩམ་ཡ་རེད། དེ་འདྲའི་ཐོག་ལ་ཨ་ནི་ཅིག་སོ་སོའི་གི་འགོ་ཁྲིད་བྱས་བྱས། གང་ལྟར་ས་གནས་སྦེང་ལོར་མཐོ་སློབ་ཀྱི་ད་གང་ལྟར་ས་གནས་གཞོན་ནུའི་གི་ཚོགས་གཙོ་གི་ལས་འགན་འདུག་སེ་འཁྱེར་མྱོང་། དེ་ནས་སན་ཧྥ་རན་སིས་ཀོ་སླེབས་དུས་སྐབས་སུ་ཡིན་ན་སན་ཧྥ་རན་སིས་ཀོ་ས་གནས་གཞོན་ནུའི་གི་དྲུང་ཆེ་འདུག་སེ་འགན་འཁྱེར་བྱས་ད་གང་ལྟར་བོད་དོན་ལས་འགུལ་ཐོག་ལ་ཡིན་ན་ཅིག་གི་གང་ཐུབ་ཐུབ་ཀྱིས་ད་གཞོན་པའི་སྐབས་སུ་དེ་ལ་ཡིན་ན་ལས་འགུལ་སྤེལ་བཞག་ཡོད། ལས་འགུལ་མཉམ་ཞུགས་བྱས་ཡོད། འདི་ཚོ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་འདིའི་བརྒྱུད་ནས་ད་བོད་པའི་གི་ལོ་རྒྱུས་རེད། བོད་པའི་གི་ད་གནས་སྟངས་རེད། འདི་ཚོ་ཐོག་ལ་ཡིན་ན་རྒྱུས་མངའ་ཆེན་པོ་ཆགས་སོང་། ད་དེ་ནས་ཅིག་གི་2010་ནས་ཕྱིན་ནས་ཨ་ནི་ཅིག་སོ་སོའི་ངོས་ནས་ད་བློ་ཐག་ཆོད་པོའི་ངང་ནས་ད་གང་ལྟར་དེའི་སྐབས་སུ་དེ་ལ་ཡིན་ན་ད་རྙོག་དྲ་ཅིག་ག་ལ་གང་འཚམ་ཅིག་བྱུང་བ་རེད། གོང་ས་མཆོག་ལ་ཡ་ཐུགས་ཕམ་བཟོ་ཡ་གི་གནས་ཚུལ་འདི་ཆགས་དུས་སྐབས་སུ་ཡིན་ན་ད་དེ་ནས་སོ་སོའི་ངོས་ནས་ད་ཅིག་གི་ལས་ཀ་ག་རེ་བྱས་པ་རེད་ཟེར་ན་ད་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཅིག་བྱས་ན་མ་གཏོགས་ཨ་ནི་ཅིག་གི་སོ་སོའི་ཅིག་རྒྱལ་ཁབ་དོན་དག་བྱས་པ་རེད་ཟེར་ན་ཨ་ནི་འདིའི་གཡས་གཡོན་དུ་བ་ཅིག་དེ་ཕོག་ཐུག་འདྲ་བོ་དེ་འདྲ་དང་དེ་འདྲ་བཏང་བཞག་པ་རེད་ཟེར་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་བྱས་ཨ་ནི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ་ལས་ཀ་བྱེད་ཡ་ཞིག་འགོ་བཙུགས་པ་ཡིན། དེ་ཡིན་ན་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་ལ་བཞག་ན། ཨ་ནི་ང་ཚོའི་རྩ་ཆེ་བའི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་ཅིག་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་དུས་སོ་སོ་གི་ད་མི་རྒན་པ་འདྲ་བོ་ཅིག་ཆགས་ཚར་རེད། སྤུ་གུ་ཡོད་རེད། ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་སོ་སོ་སྤུ་གུ་རང་གཅིག་པོ་མ་རེད། ཨ་ནི་གཞན་པ་གཡས་གཡོན་གྱི་སྤུ་གུ་ཚང་མ་ལོ་ལ་ད་གང་ལྟར་ཕན་པའི་གི་ད་གཟའ་མཇུག་སློབ་གྲྭ་འདི་ཡིན་ན། འདི་ཡར་རྒྱས་ཡག་པོ་ཞིག་གཏང་དགོས་ཀྱི་འདུག་བསམ་པའི་ཆོད་སེམས་བརྟན་པོ་འཁྱེར་བྱས། གང་ལྟར་2010་ནས་ཨ་ནི་ཤེས་ཡོན་སློབ་གྲྭའི་ཚོགས་ཆུང་གི་ཚོགས་མི་ནང་དུ་ལས་ཀ་བྱས་ཡིན། དེའི་རྗེས་ལ་ཤེས་ཡོན་ཚོགས་ཆུང་གི་ཚོགས་མི། དེ་ནས་ཚོགས་པའི་གི་རྒྱུན་ལས། སློབ་གྲྭའི་འབྲེལ་མཐུད་པ། ཚོགས་པའི་ཚོགས་གཙོ། དེ་ནས་སློབ་སྟོན་པ། མཐའ་མ་དེ་ལ་ཡ་སློབ་གྲྭའི་གི་སློབ་སྤྱི་འདུག་སེ་འགན་འཁྱེར་བྱས། ད་གང་ལྟར་འདི་ནང་ལོགས་ལ་ཡ་དངོས་གནས་བསྒྱུར་བཅོས་གཏང་དགོས་ངེས་འདུག་སོ་ཡིན་ན་བསྒྱུར་བཅོས་འདུག་སེ་བཏང་བྱས། གང་ལྟར་མི་མང་གིས་ད་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་ད་གདོང་ལེན། གང་ལྟར་བསྒྱུར་བཅོས་བཏང་ཡ་དེ་ཚོ་ལས་སླ་པོ་ཡོད་མ་རེད་བ། ཁོ་ནམ་རྒྱུན་དུ་ནས་ད་གོམས་བསྡད་ཡ་གི་གཤིས་ཀ་འདི་སྒང་ལ་འགྲོ་ཡ་མ་གཏོགས་ཅིག་གི་གསར་པ་ཅིག་བྱེད་དུས་སྐབས་སུ་ཡིན་ན་མི་གིས་ད་དགག་བྱ་མང་པོ་ཞིག་རྒྱག་གི་ཡོད་དུས། འདི་ཚོ་ཚང་མ་གདོང་ལེན་བྱས། གང་ལྟར་སློབ་གྲྭའི་གི་སྒྲོམ་གཞི་འདི་ཚོ་འགྱུར་བ་དང་སློབ་གཞི་རྩ་འཛིན་འདི་ཚོ་ཅིག་ཚད་ལྡན་བཟོས། ད་འདི་སྒང་ལ་ཐབས་ཤེས་ད་ཚོགས་འདུ་རིམ་པ་མང་པོ་ཚོགས་པ་རེད། དེ་འདྲ་བྱས་ནས་སོ་སོའི་གི་ག་ལ་གང་འཚམ་ཅིག་ད་གྲུབ་འབྲས་ཐོན་ཐུབ་སོང་བསམ་བསམ་འདྲ་བོ་ཅིག་གི་སྤོབས་པ་འདྲ་བོ་ཅིག་ཡོད། དེ་ནས་ཚོགས་པའི་ཚོགས་གཙོ་བྱེད་པའི་སྐབས་སུ་དེ་ལ་ཡིན་ན་ད་དབང་ཆ་ཨོ་ཙམ་ཡོད་དུས་སྐབས་སུ་ཡིན་ན་སྒྲོམ་གཞི་འདི་ཚོ་ཡག་པོ་ཅིག་ཕར་བཟོས་བྱས། གང་ལྟར་སློབ་གྲྭའི་གི་འགན་གཙོ་བོ་དེ་སློབ་སྤྱི་ལགས་ལ་ཕུལ། འདིའི་སྒང་དེ་ལ་ཡ་ཤེས་ཡོན་ཚོགས་ཆུང་བཟོས། དེ་བར་དེ་ལ་ཡ་ཕ་མའི་ཚོགས་ཆུང་གི་འདུག་ཕྱག་རོགས་ཞུ་ཡ་བྱས། གང་ལྟར་འཆར་གཞི་ལྡན་པའི་གི་ལས་ཀ་ཅིག་བྱས། དེ་དེ་བཞིན་གྱི་དགེ་རྒན་ཚོ་ལ་ཡིན་ན་ཅིག་གི་གླ་ཕོགས་དེ་ཚོ་ཏོག་ཙམ་ཡར་སྤར་ཡ་དང་། ཆུ་ཚོད་1་མིན་ན་མཐོ་བའི་ད་གང་ལྟར་ཞབས་གླ་འདྲ་བོ་ཅིག་མ་སོང་ནས་དེ་ཕུལ་ཡ། ཨོ་ནོ་རེ་རི་ཡམ་ཕུལ་ཡ། དེ་ཚོ་ཡིན་ན་ཅིག་འཆར་གཞི་སྔོན་ཚུད་ནས་སྒྲིག་དགོས་ཡ། ཨ་ནི་སོ་སོའི་གི་ད་ཅིག་གི་སློབ་སྤྱི་བྱེད་པའི་སྐབས་སུ་དེ་ལ་ཡིན་ན། ལོ་གཅིག་གི་འཆར་གཞི་འདི་སྔོན་ཚུད་ནས་སྒྲིག་དགོས་ཡ་གི་ཆ་རྐྱེན་དེ་ཚོ་ཕར་བཟོས་བྱས། གང་ལྟར་མིག་དཔེ་སྟོན་ཡོད་པ་ཅིག་གི་ཅིག་ཆགས་བསྡད་ཡོད་རེད། ང་ཚོ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སློབ་གྲྭ་དེ། དེ་ལ་ཡིན་ན་ད་སོ་སོ་གཅིག་པོ་རང་མ་རེད། ད་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་རེད། ཡིན་ནའི་ད་ཅིག་གི་འགོ་ཁྲིད་མཁན་འདི་གི་ད་ག་ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན་དངོས་གནས་བ་ལ་ཡ་ཕྱག་རོགས་གནང་མཁན་འདི་ཚོ་ཡིན་པ་རེད་ཟེར་ན། ངང་ངང་ཤུགས་ཤུགས་ངང་ནས་ད་ཅིག་རྒྱབ་སྐྱོར་གནང་བྱས་ག་ད། ང་ཚོའི་མ་འོངས་བོད་ཀྱི་སོན་རྩ་ཚོ་ལ་ཡིན་ན་སློབ་སྦྱོང་སྤྲད་ཡ་ཐོག་ལ་ཡིན་ན་ག་ལ་གང་འཚམ་ཅིག་གིས་ཐུགས་ཕན་གསོས་ཤག་བསམ་བསམ་འདྲ་ཅིག་དྲན་གྱི་འདུག་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་པའི་སྐབས་སུ་འདི་ལ་ཡིན་ན་ཅིག་གི་ལས་དོན་རྒྱ་ཆེ་བ་འདི་ཚོ་ག་རེ་ཡིན་ན་དཀའ་ངལ་ག་རེ་ཆེ་བ་ཡིན་ན་འདི་ཚོ་ཚང་མ་གདོང་ལེན་བྱེད་བྱས་ག་ད་བཟོ་བཅོས་ཀྱི་ལས་གཞི་འདི་ཚོ་རྒྱ་ཆེ་ཤོས་འདི་ངའི་སྐབས་སུ་འདི་ལ་ཡ་བྱས་པ་ཡིན། ད་ག་ནང་བཞིན་ཅིག་གི་མི་མང་རྩ་ནས་སྐྱེད་མེད་བུ་ལོན་ལབ་ཡ་རེད། འདི་ཚོ་ལས་ཨ་ནི་ཅིག་བུ་ལོན་འདི་ཕར་མ་གསབ་བར་དུ་ལ་ཡ་སོ་སོའི་གི་ད་ག་ད་གསང་ཨང་གི་ཚོགས་ཆུང་འདི་ནང་ལོགས་ལ་བསྡད་བྱས་ག་ད་2020་ལ་ཨ་ནི་ཅིག་བུ་ལོན་ཆ་ཚང་འདུག་སྤྲད་ཐུབ་པ་བྱུང་རེད། ད་ག་ད་འདུག་བྱས་ནས་ད་སྤྱི་པའི་དོན་ལ་ཡ་ད་དངོས་གནས་ལོ་12་ལྷག་ཅིག་ཞབས་ཕྱི་འདུག་ཞུས་ཤག་ད་འདི་གི་བརྒྱུད་རིམ་ནང་ལོགས་ནས་ད་ཅིག་ང་རང་ཚོ་མི་མང་གི་མངོན་འདོད་མང་པོ་ཞེ་པོ་ཅིག་ངས་ཧ་གོ་བ་རེད། དགོས་མཁོ་དེ་ཚོ་མང་པོ་ཅིག་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཐོག་ལ་ཡིན་ན་ཅིག་སོ་སོའི་ངོས་ནས་ལས་ཐོག་ལས་ཀ་བྱེད་པའི་སྐབས་སུ་དེ་ལ་ཡིན་ན་ད་འཛིན་སྐྱོང་བཀའ་ཤག་གི་མཛད་གཙོ་རྣམ་པ་ཚོ་ལ་ཡང་འབོད་སྐུལ་དེ་འདྲ་ཞུས་མྱོང་། ཅིག་སོ་སོའི་ལས་ཀ་ལས་ཐོག་མེད་པའི་སྐབས་སུ་དེ་ལ་ཡིན་ན་ཅིག་གི་ཕ་གིར་བཅར་བྱས་གང་ལྟར་དགེ་རྒན་གྱི་དགོས་མཁོ་དང་ཕ་མེས་ཀྱི་ཅིག་རེ་བ་སྤུ་གུ་ཚོ་ཁོ་རང་གི་ཅིག་མངོན་འདོད་འདི་ཚོ་ཡིན་ན་ག་རེ་ཡིན་མེད་འདི་ཚོ་ཅིག་ཞུས་བྱས་དེ་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་ནས་དེ་ཞུས་པ་ཡིན། ད་ཡིན་ནའི་དེ་དུས་སྐབས་སུ་ཡིན་ན་མང་ཆེ་ཅིག་ད་སོ་སོ་ད་སྒེར་གྱི་སྐད་ཆ་བཤད་ཀྱི་ཡོད་དུས་སྐབས་སུ་འདི་ང་ཟིག་གིས་ཁོ་གནད་འགག་ཅིག་བཟོས་ཐུབ་མི་འདུག་དེ་བྱེད་དུས་སྐབས་སུ་ད་སྐབས་17་པའི་གི་སྤྱི་འཐུས་འདི་སྐབས་སུ་ལ་སོ་སོས་ཡར་ལངས་བྱས་ད་གང་ལྟར་ཨེ་ཇེན་ཌ་མ་བཟོ་ནས་གཙོ་བོ་འདི་ཡིན་ན་སློབ་གྲྭ་ཡར་རྒྱས་བཏང་ཡ་འདི་སྒང་ལ་རྨང་གཞི་སྲ་བརྟན་ཡག་པོ་བཟོ་ཡ་འདི་སྐོར་ལ་ཡིན་ན་སོ་སོའི་སྐད་ཆ་འདུག་བཤད་པ་ཡིན། ད་ཡིན་ནའི་2021་གི་འོས་བསྡུ་འདིའི་སྐབས་སུ་དེ་ལ་ཡིན་ན་འདི་ང་ཟིག་གི་ལམ་ལྷོང་ཟིག་རྒྱུགས་ཡོད་མ་རེད། གཅིག་ནས་ཀོ་བིད་རེད། གཉིས་ནས་སོ་སོའི་ལས་ཐོག་ཕ་གིར་ལས་ཀ་བྱེད་ཀྱི་ཡོད་དུས་སྐབས་སུ་ཡིན་ན་འདི་སྡིངས་ཆ་འདི་ཡང་ལོག་པ་བེད་སྤྱོད་བྱེད་ཀྱི་ཡོད་པའི་གི་དངངས་སྐྲག་འདྲ་བོ་ཞིག་སླེབས་ཀྱི་འདུག་འདི་བྱེད་དུས་སྐབས་སུ་མི་མང་ལ་ཡ་ཅིག་ཀེམ་པེན་ཡག་པོ་ཅིག་བྱེད་ཐུབ་མ་སོང་། ད་ག་འདྲ་དེ་རིང་དེ་སྤྱི་འཐུས་འདུག་སུ་ལངས་ཡ་དེ་ཡིན་ན་རྒྱུ་མཚན་གཙོ་བོ་འདི་ད་འདི་རེད། དེ་རིང་མ་བྱས་ན་ག་དུས་བྱེད་བསམ་བསམ་བྱེད་ཡོད་རེད་བ། འོ་འདི་ཡིན་ན་ད་ང་ཚོ་སྐབས་17་པའི་གི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་ལ་བལྟ་ཡོང་དུས་སྐབས་སུ་དངོས་གནས་ཅིག་ད་དེ་རིང་མ་བྱས་ན་དངོས་གནས་བཙན་བྱོལ་སྒྲིག་འཛུགས་འདི་ཁག་པོ་ཞེ་པོ་ཆགས་ས་རེད་བསམ་བསམ་གི་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་སོང་། ལྷག་པར་དུ་སྐབས་17་པའི་སྤྱི་འཐུས་རྣམ་པ་ཚོ་གིས་ཉི་མ་དང་པོ་ཉིད་ནས་ཅིག་གི་བར་བརྒལ་སྤྱི་འཐུས་ཚོགས་གཙོ་མདུན་ནས་དམ་འབུལ་མ་ཕུལ་བ་བྱས་མཁྲེགས་བཟུང་གི་ལྟ་བ་ཅིག་ཟིན། ཨ་ནི་ཅིག་ཟླ་བ་བཞི་ལྔ་ཅིག་འཕྲོ་བརླག་བཏང་། འདིའི་རྗེས་ལ་ཡིན་ན་ཅིག་བསྒྱུར་བཅོས་བཏང་དགོས་ངེས་ཅན་དུ་སུ་ཡིན་པ་རེད་ཟེར་མ་བཏང་བ་བྱས་བྱས་གང་ལྟར་འཛིན་སྐྱོང་བཀའ་ཤག་ལ་ཡ་དོ་ཕོག་ཆེན་པོ་ཞིག་བཏང་། དེའི་རྒྱུ་མཚན་ལ་བལྟས་བྱས་ད་གང་ལྟར་བཀའ་ཤག་ནང་ལོགས་ལ་ཡ་བཀའ་བློན་ཆ་ཚང་མ་ཅིག་བསྐོས་མ་ཐུབ་པ་གནས་སྟངས་ཅིག་ཆགས་བྱས་གང་ལྟར་བོད་མི་སྤྱི་ལ་ཡ་སྤྱི་ཡི་རྩ་དོན་འདི་ལ་ཡ་གནོད་སྐྱོན་ཆེན་པོ་བཏང་སོང་བསམ་པའི་བསམ་བློ་ཅིག་དང་འགྱོད་པ་ཅིག་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་དེ་ད་ལྟ་རྒྱབ་བཤད་ལ་བཤད་ལུང་བཤད་མང་པོ་ཅིག་རྒྱབ་བསྡད་པ་ལས། དེ་རིང་དེ་སྐབས་སུ་བབ་པ་འདི་ལ་ཡ་དམངས་གཙོ་གི་ཐོབ་ཐང་ལོངས་སུ་སྤྱོད་ཡ་གི་གོ་སྐབས་ཅིག་ཡོད་དུས་སྐབས་སུ་ཡིན་ན་སོ་སོ་རང་ཉིད་མར་ཐོན་བྱས་མི་མང་ལ་ཡ་ད་སོ་སོའི་གི་ལས་འཆར་རེད་འཆར་སྣང་འདུག་སུ་ཅིག་ཞུས་བྱས་མི་མང་གི་གལ་སྲིད་རྒྱབ་སྐྱོར་ཐོན་པ་ར་ཅིག་ཡིན་ན་སོ་སོ་སྤྱི་པའི་གི་འཐུས་མི་ཚད་ལྡན་ཅིག་བྱེད་དགོས་བསམ་པའི་གི་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་བྱས་འདི་དེ་རིང་འདིར་སྤྱི་འཐུས་ལ་ཡང་ཐག་གཅོད་འདུག་ཞུས་པ་རེད། དེ་ནས་ནམ་རྒྱུན་དུ་ནས་ཅིག་སོ་སོའི་གི་ད་ག་འདྲ་2010་ནས་ངས་དམིགས་བསལ་ཞུས་པ་ར་ཅིག་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་མ་གཏོགས་ཅིག་གི་གཞན་ལས་ཀ་འདྲ་མིན་མ་བྱེད་ཨ་བསམ་པའི་གི་བསམ་བློ་འདི་ཀུན་སློང་འདི་ཡོད་རེད། ཨ་ནི་འདས་པའི་ད་ལོ་གསུམ་ཞིག་ནང་ལོགས་ལ་ཡ་སོ་སོ་ལ་ཡིན་ན་ཅིག་གི་ཆོས་བྱེད་ཡ་གི་ཆོས་སྦྱང་ཡ་གི་གོ་སྐབས་འདུག་རག་པ་རེད། ལྷག་པར་དུ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་སྤྱོད་འཇུག་ལྟ་ཡ་དང་ལམ་རིམ་དང་དབུ་མ་འདི་ཚོ་ལྟ་ཡ་གི་གོ་སྐབས་ཅིག་རག་ཡོང་དུས་སྐབས་སུ་ད་འདི་ཡིན་ན་ཅིག་གི་སོ་སོའི་ཀུན་སློང་འདི་ཡིན་ན་རྣམ་པར་དག་པ་ཅིག་ཆགས་སོང་བསམ་བསམ་འདྲ་ཅིག་དྲན་གྱི་འདུག་ལས་ཀ་དེ་བྱེད་ཡ་དེ་ཁ་ཤས་ཀྱིས་ཟེར་ན་ད་ཁྱོད་རང་སྤྱི་འཐུས་དེ་བྱེད་ཡ་དེ་ད་ཏག་ཏག་དེ་གི་ཨ་ཡོད་ན་སྤྱི་འཐུས་དེང་སང་མཐོང་མི་འདུག་ཡང་ཅིག་ལས་ཀ་དེ་འདྲ་བྱེད་ལས་འཆར་དེ་འདྲ་མང་པོ་ཞིག་བཏོན་ཡོང་དུས་སྐབས་སུ་ཁྱོད་རང་བྱེད་ན་ད་གཞན་པ་ཅིག་ལ་བྱེད་ཡ་རེད་འདུག་མ་གཏོགས་ཅིག་གི་དེ་འདྲས་སོ་སོས་བྱེད་ཡ་དེ་འདྲ་སྤྱི་འཐུས་ཀྱིས་བྱེད་ཡ་དེ་འདྲ་གལ་མེད་པ་ཟེར་ལ་འདི་འདྲས་གསུང་ཡ་འདུག་དེ་འདྲས་འདུག་གང་ལྟར། ངེད་ཀྱིས་ད་ལྟ་ལས་འཆར་ཡིན་ན་རེད་ག་རེ་ཡིན་ན་ཅིག་བྱེད་ཐུབ་ས་འདུག་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ནང་ཡོད་ལ་ཀུན་སློང་འདི་ཡིན་ན་ད་ཅིག་གི་སྤྱོད་འཇུག་ནང་ལོགས་ལ་རེད་འདུག་སུ་ནང་ཅིག་འདི་ག་རེ་འདུག་ཟེར་ན་ད་ད་ལྟ་དལ་འབྱོར་མི་ལུས་རིན་པོ་ཆེ་ཅིག་ཐོབ་བསྡད་ཡོད་རེད། འདིའི་ནང་ལོགས་ནས་ང་ཚོ་བོད་པའི་གི་ལུས་ཅིག་བླངས་བསྡད་ཡོད་རེད། ཨ་ནི་འདི་ལས་ཨ་ནི་ད་ལྟ་ང་ཚོ་ཅིག་གི་ད་སྤྱན་རས་གཟིགས་སྐུ་ཤ་རློན་པ་མདུན་ནས་ཅིག་ཆོས་ཞུ་ཡ་གོ་སྐབས་དེ་རག་ ད་ད་ལྟ་ཁོང་གི་བཀའ་སློབ་ལམ་སྟོན་འདུག་སེ་ཅིག་ང་ཚོ་མང་པོ་ཅིག་ཉན་ཡག་འདུག་སེ་རག་ཡོད་དུས་སྐབས་སུ། ད་དེ་ལ་ཡ་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་ཆེད་དུ་ལ་ཡ་སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་ཅིག་གིས་བཀའ་གསུང་ཅི་སྒྲུབ་ཞབས་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་པའི་ཀུན་སློང་བསམ་བློ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ལ། ཨ་ནི་ད་ད་ལྟ་ཡིན་ན་ཡང་སྐུ་མདུན་ཁོང་གིས་སྐུ་ལས་བསྐྱོན་བསྡད་ཀྱི་འདུག་ལ། སོ་སོ་ཅིག་ཆོས་འདྲ་བོ་བྱེད་བྱས་འདི་འདྲ་དེ་བསྡད་པ་རེད་ཤག་ན་ཁོ་ཏག་ཏག་བསྡད་ཀྱི་མེད་པ་ཅིག་མཐོང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་དགུང་ལོ་130་སྒང་ལ་ཡ་ད་ང་ཚོའི་ཆེད་དུ་ཡ་བཞུགས་ཡ་གི་ཞལ་བཞེས་འདུག་ཐོབ་ཡོད་དུས་སྐབས་སུ་ཡིན་ན། ང་ཚོ་མི་རབས་འདི་གིས་ད་ད་ལྟའི་ཁོང་གི་བཀའ་སློབ་ལམ་སྟོན་གནང་རྒྱུ་འདུག་སོ་ཡིན་ན་དོན་དག་སྒྲུབ་དགོས་དགོས་ཐོག་ལ་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་པའི་ད་ཀུན་སློང་འདི་ཤུགས་ཆེན་པོ་སླེབས་ཡོང་གི་འདུག་ཨ་ནི་འདི་ཡིན་ན་ད་ཅིག་གི་བསམ་བློ་འདི་འདྲའི་འདྲ་བོ་ཅིག་སླེབས་ཡ་འདི་མཚམས་མཚམས་འདྲ་བོ་ཅིག་རེད་བ། དེ་རིང་ཁ་སང་ཡིན་ན་ད་རྣམ་གཡེང་བྱེད་ཡ་གི་ད་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་དུས་སྐབས་སུ་ད་འདི་ཚོ་མཚམས་མཚམས་ཀྱི་ད་ཅིག་སེམས་འདི་འདྲའི་འདྲ་བོ་བཅོས་མ་འདྲ་བོ་ཅིག་སླེབས་པ་ར་ཅིག་ན་ད་འདི་ཚོ་གལ་རྩ་ཆེན་པོ་འདྲ་བོ་ཅིག་བརྩིས་བྱས། གང་ལྟར་ཡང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 ་དྲན་གྱི་མ་རེད། དྲན་པའི་སྐབས་སུ་དེ་ལ་ཡིན་ན་དམ་འཛིན་བྱེད་བྱས་ད་འདི་ག་ལ་ཤུགས་ཅིག་རྒྱབ་དགོས་བསམ་བྱས། ནམ་རྒྱུན་དུ་ཡིན་ན་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་མར་ཐོན་ཅིག་ངས་ཅིག་བྱེད་ཡིན། ང་རང་ཅིག་བྱེད་ཡ་ཡོད་འདུག་འདུག་འདྲ་བོ་བཤད་ཡ་འདུག་སོ་ཡིན་ན་ཏིས་ཅིག་ཅ་སིང་བསྡད་མཁན་མི་ཅིག་ཡིན། དེ་འདྲ་ཅ་སིང་པོ་ཅིག་དང་ཡང་དེ་ངོ་གདོང་ཞེ་དྲག་མེད་མཁན་དེ་འདྲ་ཡིན། ད་དེ་བྱེད་དུས་སྐབས་སུ་དེ་རིང་དེ་ཀུན་སློང་འདི་བཟང་པོ་བྱེད་དུས་སྐབས་སུ་ཨ་ནི་སོ་སོ་ལ་ཡ་ད་མི་མང་གི་རྒྱབ་སྐྱོར་བྱུང་ནས་ཐོབ་ན་མ་ཐོབ་ན་ག་ད་འདི་གཉིས་པ་རེད་བསམ་བྱས། དང་པོ་འདི་ཡིན་ན་སོ་སོའི་སེམས་པ་ནང་ལ་ཡོད་པ་འདི་ཕར་མི་མང་ལ་ཕར་ཞུས་བྱས་ག་ད་རྒྱབ་སྐྱོར་ཅིག་འཚོལ། ཀུན་སློང་རྣམ་པར་དག་པའི་ཐོག་ནས་ལས་ཀ་ཅིག་བྱས་པ་ར་ཞིག་ན་འདི་མ་འགྲིག་པ་ཡོད་མ་རེད་བསམ་བྱས། ཨ་ནི་ངས་དེ་ད་དེ་རིང་སྐབས་18་དེ་སྤྱི་འཐུས་ནང་ལོགས་ལ་མཉམ་ཞུགས་བྱས་འདི་ན་རྒྱུ་མཚན་གཅིག་དེ་འདི་རེད། ད་གཞན་པ་འདི་ཡིན་ན་ཡང་བསྐྱར་གཅིག་ཞུ་ཡ་ཞིག་འདུག་རྒྱུ་མཚན་གཅིག་འདི་ནི་ག་རེ་ཟེར་ན་ད་ད་ལྟའི་ལོ་གི་ཆ་ནས་ཡིན་ན་རེད། སོ་སོའི་གི་གནས་སྟངས་གང་ཅིའི་ཐད་ནས་ཡིན་ན་ད་ཅིག་དུས་ཚོད་བཏང་ཐུབ་ཡ་གི་ཅིག་ད་སོ་སོ་ལ་ཡ་འདི་ཡོད་དུས་སྐབས་སུ། ཅིག་གདེང་སྤོབས་ཅིག་ཡོད་དུས་སྐབས་སུ་ཨ་ནི་ད་དེ་རིང་འདུག་སེ་བྱས་པ་རེད་ཟེར་ན་ཏག་ཏག་རེད་ཤག་བསམ་གྱི་ད་སྤྱི་འཐུས་འདུག་སེ་ལངས་ཡ་འདུག་སེ་ཐག་ཆོད་པ་རེད། ཨ་ནི་འདི་བྱེད་དུས་ད་རྒྱུ་མཚན་འདི་རོབ་ཙམ་ཅིག་འདི་ཅིག་རེད། ད་ཡིན་ནའི་ད་ལངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོ་ལངས་ཡ་དགོས་པའི་གི་རྒྱུ་མཚན་གཅིག་འདི་ད་ངས་ག་རེ་གོང་དུ་ཞུས་པ་ནང་ལྟར་རེད། གཅིག་གིས་རྒྱབ་སྐྱོར་ཐོབ་པ་རེད་ཅེ་ན་དངོས་གནས་མི་མང་གི་འཐུས་མི་མཚན་ལྡན་ཅིག་བྱེད་དགོས་ཡ་བསམ་པའི་གི་ཀུན་སློང་འདི་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་མི་མང་གི་འདི་ག་ས་མངོན་འདོད་འདི་ག་རེ་རེད་ཞུས་པ་རེད་ཅེ་ན། ད་ང་དང་ང་འདྲ་བའི་གི་ད་ང་ཚོ་མི་མང་དཀྱུས་མ་ཚོ་ཡིན་པ་རེད་ཟེར་ན་ང་ཚོ་99%་ལྷག་གི་མི་མང་འདི་གི་མངོན་འདོད་འདི་ག་རེ་རེད་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཡ་དེ་རེད། དེ་ནས་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་དབུ་བ་དཔུང་འདེགས་ཞུ་ཡ། དེ་དེ་བཞིན་གྱི་ཨ་ནི་གཅིག་གི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས། དབུ་མའི་ལམ་གྱི་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་བོད་དོན་བདེན་མཐའ་གསལ་ཡ་གི་ཐོག་ལ་ཡིན་ན་ལས་འགུལ་སྤེལ་ཡ། དེ་ནས་བོད་པའི་གི་རྩ་ཆེ་བའི་གི་ཆོས་དང་རིག་གཞུང་། འདིའི་ཐོག་ལ་ཡིན་ན་ད་མི་ཉམས་རྒྱུན་འཛིན་བྱེད་ཡ་དང་མི་ཐོག་རྗེས་མ་དེ་ལ་ཡ་རྩིས་སྤྲོད་བྱེད་ཡ་འདི་ཚོ་ཐོག་ལ་ཡིན་ན་ཤུགས་རྒྱབ་དགོས་ཡ། ད་འདི་ཚོ་ཐོག་ལ་ཡིན་ན་ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྲིས་ནས་ལས་ཀ་བྱེད་ཐུབ་ན། ཨ་ནི་ང་ཚོའི་གི་ད་དོན་དག་དེ་གལ་ཆེན་པོ་ཅིག་འགྲུབ་ཀྱི་ཡོད་རེད་བསམ་པའི་གི་ང་སེམས་པ་ནང་ལོགས་ལ་འདི་མང་པོ་ཞེ་པོ་ཅིག་བསམ་བསྡད་ཀྱི་འདུག་དེ་རིང་ཁ་སང་ཡིན་པ་རེད་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རླབས་ཆེན་འདི་ཚོ་མི་མང་པོ་ཅིག་གིས་མི་ཐོག་གསར་པ་ཚོ་དམིགས་བསལ་གྱིས་ད་མ་ཤེས་མཁན་མང་པོ་ཅིག་འདུག་དེ་ནས་ལོག་འགྲེལ་བཤད་རྒྱབ་མཁན་འདི་འདྲའི་མང་པོ་ཅིག་ཡོད་དུས་སྐབས་སུ་ད་དེ་ལ་ཡ་གདོང་ལེན་ཚད་ལྡན་རྣམ་དཔྱོད་ལྡན་པའི་གི་གདོང་ལེན་བྱེད་མཁན་ཅིག་ངེས་པར་དུ་ང་ཚོ་དེ་དགོས་ཀྱི་འདུག་ལ། སྤྱི་འཐུས་ནང་ལོགས་ལ་ཡིན་ན་100%ཐམ་པ་དགོས་ཡ་གི་ང་ཚོ་ཚང་མས་ཀྱི་ད་ཧ་གོ་གི་ཡོད་རེད། དེ་བྱེད་དུས་སྐབས་སུ་སོ་སོའི་ཡིན་ན་ལས་ཀ་བྱེད་ཡ་གི་ནང་ལོགས་ལ་ཡ་ཨ་ནི་མི་མང་གི་མངོན་འདོད་སྒྲུབ་ལབ་དུས་སྐབས་སུ་གནད་དོན་དང་པོ་འདི་དང་ཨ་ནི་དེ་ནས་བཙན་བྱོལ་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུས་ལ་ཅོ་ར་སྒྲིག་འཛུགས་སྲ་བརྟན་བཟོ་ཡ་འདི་ཁག་ལ་ཡིན་ན་100%ཐམ་པ་ཤུགས་རྒྱབ་ཡ་གི་ཆོད་སེམས་བརྟན་པོ་ཡོད། བྱས་ཙང་ད་ད་ལྟ་དོན་ཚན་དང་པོ་རེད། གཉིས་པ་དེ་ནས་དོན་ཚན་གསུམ་པ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་ཡ། ད་འདི་ཚོ་གསུམ་ཆ་སྒང་ལ་ཡ་ད་ད་ལྟ་བར་དུ་ལས་ད་འདི་ག་ཤུགས་གཙོ་བོ་རྒྱབ་བསྡད་མཁན་དེ་ཡིན་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ཆགས་ཀྱི་འདུག་ད་འདི་ནང་ལོགས་ནས་དངོས་གནས་ཅིག་འབུར་དུ་ཐོན་བྱས་ཕྱག་ལས་གནང་བསྡད་མཁན་འདི་ད་ལྟའི་ཆ་ལ་ཡིན་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཆགས་ཀྱི་ཡོད་རེད། འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་ད་ང་རང་ཚང་མ་མིག་མཐོང་ལག་ཟིན་བྱུང་བ་རེད། ཁོང་གིས་ཅིག་གི་གོང་ས་མཆོག་དང་གོང་ས་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་ནས་སྲུང་སྐྱོབ་གནང་ཡ་རེད། ཅིག་གི་ལོག་འགྲེལ་འདི་ཚོ་ལ་ཡ་ཁ་གཏད་བཅག་བྱས་ད་གང་ལྟར་གསལ་བཤད་འགྲེལ་བཤད་ཡག་པོ་ཞིག་སྐྱོན་ཡ་རེད། དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ད་བོད་དོན་བདེན་མཐའ་གསལ་ཡ་གི་ལས་འགུལ་འདི་ཚོ་སྤེལ་ཡ་རེད། འདི་ཚོ་ཚང་མ་ཅིག་ད་ ང་ཚོ་ཚང་མ་ལ་མིག་དཔེ་སྟོན་ཡ་ཡོད་རྒྱུ་ཅིག་བཟོས་སོང་བསམ་གྱི་འདུག་དེ་བྱེད་དུས་སྐབས་སུ་ངེད་ཀྱི་རེ་བ་རེད། དེ་ནས་དེ་ལ་ཡ་ཞིག་ཚིག་ཐག་ཆོད་པོའི་ངང་ནས་ཞུ་ཡ་དེ་ལ་ཡ་མི་མང་ཚོ་ཚང་མའི་ངོས་ནས་དེའི་ཐོག་ལ་རྒྱབ་སྐྱོར་གནང་བྱས་གང་ལྟར་ལོ་ལྔ་ཡང་བསྐྱར་འཕར་མ་ཅིག་ཁོང་སྲིད་སྐྱོང་མཆོག་ལ་ཡ་འདུག་གོ་སྐབས་གནང་དགོས་ཡ་དེ་ངས་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་འདུག་ད་འདི་ཡིན་ན་ཅིག་གི་ཁོང་སྲིད་སྐྱོང་ཆེད་དུ་མ་རེད། ང་ཚོ་ཆེད་དུ་མ་རེད། བོད་མི་ས་ཡ་དྲུག་གི་ཆེད་དུ་ལ་ཡ་ཁེ་ཕན་གྱི་ཆེད་དུ། ད་ལྟའི་ལས་ཐོག་སྲིད་སྐྱོང་གིས་འདས་པའི་ལོ་བཞི་དང་ཕྱེད་ཀ་ད་མངའ་སྡེ་ནང་ལོགས་ལ་ཡ་ད་ཅིག་ཕྱག་ལས་མ་སོང་ནས་ཅིག་འཆར་གཞི་ཚང་མ་བསྒྲིགས་བཞག་པ་འདི་ཡིན་ན་ཡོང་རྒྱུའི་ལོ་ལྔ་འདི་ནང་ལོགས་ལ་ཡ་ད་རྒྱ་ཆེ་བ་འདི་ཚོ་ཡིན་ན་ད་བདེ་བླག་ཏུ་འགྲུབ་ཡ་ལ་ཨ་ནི་ང་ཚོ་ཚང་མས་ཀྱི་ཕྱག་རོགས་མཉམ་འདེགས་གནང་དགོས་ཀྱི་རེད་ལ། ཁོང་གིས་ནས་ད་ག་རང་དགོངས་གཞི་འདི་ཡོད་རེད་བསམ་གྱི་འདུག་བྱེད་དུས་སྐབས་སུ་སྤྱི་འཐུས་ནང་ལོགས་ལ་ཡིན་ན་མི་དངོས་གནས་གུ་ཡངས་བསམ་བློ་ཡོད་མཁན་ཅིག་རྒྱ་ཆེན་པོ་བཏང་ཐུབ་མཁན་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཐུབ་མཁན་འདི་འདྲས་རྐྱང་རྐྱང་ཞིག་ཡ་བདམས་ཐུབ་ན་དེ་དེ་བཞིན་གྱི་བཀའ་བློན་ནང་ལོགས་ལ་ཡིན་ན་ཚང་མ་ཅིག་གི་ཕུན་སུམ་ཚོགས་པ་ཅིག་ཡ་བསྐོས་ཐུབ་ཡ། འདི་འདྲས་བྱུང་བ་རེད་ན་ཨ་ནི་ང་ཚོ་ཚང་མས་ཀྱི་ད་འགན་ཅིག་ཆགས་འགྲོ་གི་རེད། ཁེ་ཕན་འདི་ང་རང་ཚོ་བོད་པའི་སྤྱི་ལ་ཡ་ཕན་ཡོད་དུས་སྐབས་སུ་འདིའི་ཐོག་ལ་ཚང་མས་ཀྱི་དགོངས་པ་བཞེས་བྱས་དགའ་མི་དགའ་མདོག་མ་གནང་བ་བྱས་བྱས་ད་གང་ལྟར་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་ཡང་བསྐྱར་ལོ་ལྔ་ཅིག་འདུག་ཕུལ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སོ་སོའི་ངོས་ནས་ད་སྤྱི་འཐུས་ངོ་བོ་ནས་རྒྱབ་སྐྱོར་100%ཞུ་ཡ་ཡིན། གྲོས་ཚོགས་ནང་ལོགས་ལ་ཡ་ད་ཡིན་ནའི་སྟངས་འཛིན་བྱེད་ཡ་དང་འདུག་སོ་ད་ཡིན་དང་ཡིན་ང་ཚོ་སྤྱི་འཐུས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ལྷག་པར་དུ་དངོས་གནས་དམིགས་ཡུལ་དང་ལྡན་པའི་ཐོག་ནས་ཕྱག་ལས་ལས་གཞི་འདུག་སོ་བརྩམས་དགོས་ཀྱི་ཡོད་པ་དང་། དེ་དེ་བཞིན་གྱི་ཅིག་གི་སྔོན་རྩིས་ཁང་ལ་ཡིན་ན་ཅིག་གི་བསྲི་ཚགས་གཏང་དགོས་ཡ་འདུག་སོ་ཐོག་ལ་ཡིན་ན་སོ་སོས་ཀྱི་ད་གང་ལྟར་གང་ཐུབ་ཐུབ་ཀྱི་ཅིག་གི་བརྟན་པོ་ཅིག་དང་བསྲི་ཚགས་བྱེད་ཡ་ཐོག་ལ་འབད་བརྩོན་བསྟེན་གྱི་ཡིན། དེ་མ་ཚད་པའི་ད་ཅིག་གི་འཛིན་སྐྱོང་གི་ད་ལས་ཀ་གཙོ་བོ་དེ་བྱེད་མཁན་དེ་ཡིན་དུས་སྐབས་སུ་ཁོང་རྣམ་པ་ཚོ་གི་ལས་ཀ་བྱེད་ཕྱོགས་ཐོག་ལ་ང་ཚོས་ཀྱི་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་བྱས་གང་ལྟར་ལས་ཀ་ཕྱག་ལས་གནང་ཡ་བདེ་པོ་ཅིག་བཟོ་ཡ་དེའི་ཐོག་ལ་ཡིན་ན་སོ་སོའི་ངོས་ནས་འབད་བརྩོན་འདུག་བསྟེན་གྱི་ཡིན། ལྷག་པར་དུ་ད་ང་ཚོ་ད་ལྟའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཡོང་ཁུངས་མི་ཡོང་ཁུངས་ཅིག་ཡོད་རེད་བ། འོ་དེ་ཡིན་ན་རྒྱ་བལ་འབྲུག་གསུམ་ལ་ཁ་ཅིག་རེད་མ་གཏོགས་ད་ཡིན་ཡ་བལ་ཡུལ་དང་རྒྱ་གར་གཉིས་ལ་མ་གཏོགས་ཡོད་མ་རེད། ཡིན་པ་རེད་ཅིག་ནས་ད་ཅིག་གི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བོད་པ་ཉུང་དུ་ཞེ་པོ་འགྲོ་ཚར་རེད། བོད་པའི་དགོན་པ་ནང་ལོགས་ལ་ཡ་བོད་པའི་གྲྭ་པ་གཏོང་འགྲོ་གི་ཡོད་རེད། སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་གཏོང་འགྲོ་གི་ཡོད་རེད། འདི་བྱེད་དུས་སྐབས་སུ་མུ་མཐུད་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་འདི་རྒྱ་གར་ནས་གཅིག་པོ་གཅིག་རེ་བ་བརྒྱབ་བསྡད་པ་རེད་ཟེར་ན་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་བྱེད་དུས་སྐབས་སུ་ང་ཚོ་བཙན་བྱོལ་ཕྱི་ལ་ཡོད་པའི་གི་ད་ཕྱི་རྒྱལ་ལ་ཡོད་པའི་གི་གཞོན་སྐྱེས་ཚོ་ལ་ཡིན་ན་ད་བོད་ཡིག་གི་སློབ་སྦྱོང་ཡག་པོ་ཞིག་སྤྲད་དགོས་ཡ་དང་། བཙན་བྱོལ་སྒྲིག་འཛུགས་དང་སེམས་ཐག་ཉེ་པོ་ཅིག་བཟོ་ཡ། འདིའི་བརྒྱུད་ནས་ད་གང་ལྟར་ཅིག་མ་འོངས་པ་ཁོང་རྣམ་པ་ཚོ་ཁོ་རང་ཚོ་འདོད་པ་ཡོད་པ་རེད་ཅེ་ན། དེ་ནས་ཅིག་དགོས་མཁོ་དམིགས་བསལ་ཅིག་བྱུང་བ་རེད་ཅེ་ན་གང་ལྟར་ང་ཚོ་ཕྱི་རྒྱལ་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོ་ཅིག་སྒྲིག་འཛུགས་ནང་ལོགས་ལ་ཡ་འགྲོ་ཆོག་ཆོག་ཅིག་བཟོ་ཡ་གི་ཐོག་ལ་ཡིན་ན་ལས་འཆར་སྤེལ་དགོས་ཀྱི་རེད་ལ། ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཀྱི་རེད་ལ། དེ་ཚོ་ཐོག་ལ་ཡིན་ན་སྤྱི་འཐུས་སྒེར་གྱི་ད་གྲོས་ཆོད་གྲོས་འཆར་དེ་ཚོ་འདོན་ཡ་ཐོབ་ཐང་ཡོད་རེད། དེ་ཚོ་ཐོག་ལ་ཡིན་ན་ལས་ཀ་འདུག་སེ་བྱེད་བྱས་ད་གང་ལྟར་འཛིན་སྐྱོང་བཀའ་ཤག་ལ་ཡ་ལས་ཀ་བྱེད་ཡ་གི་སྟབས་བདེ་པོ་བཟོ་ཡ་ལ་ཕུགས་རྒྱང་རིང་པོའི་གི་བསམ་བློ་དེ་འཁྱེར་བྱས། ཁྲིམས་སྒྲིག་གཞི་བསྐྱར་བཅོས་ཐོག་བྱེད་ཡ་ཐོག་ལ་ཡིན་ན་སོ་སོའི་ངོས་ནས་འཆར་གཞི་དང་ཆོད་སེམས་བརྟན་པོ་ཡོད་ལ་འདི་ཞུ་འདོད་བྱུང་སོང་། འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་བྱེད་དུས་སྐབས་སུ་ང་རང་ཚོ་ད་ཅིག་གི་རྡོ་གཅིག་གིས་བྱིའུ་གཉིས་བསད་ལབ་ཡ་དེ་ག་རེ་ཟེར་ན་ང་རང་ཚོ་གཟའ་མཇུག་སློབ་གྲྭ་འདི་དམིགས་བསལ་ད་ང་རང་དེ་ཕྱི་རྒྱལ་ལ་དེ་གའི་ཡིན་ཅིག་ཡིན་དུས་སྐབས་སུ་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭ་ཡོད་པ་ཚོ་ལ་ཡ་ངས་དམིགས་བསལ་གྱི་ད་གང་ལྟར་ཕན་ཐོགས་པའི་གི་ལས་འཆར་འདི་ཚོ་བརྩམས། འདི་བརྩམས་པའི་ཐོག་ནས་ད་གང་ལྟར་སྤུ་གུ་ཚོ་ལ་ཡ་བོད་སྐད་དང་བོད་ཡིག་དང་ཨ་ནི་ཅིག་གི་འདི་ཚོ་སློབ་སྦྱོང་འདི་ཚོ་ཅིག་ཡག་པོ་རག་པ་ར་ཅིག་ན། རིག་གཞུང་གཅེས་འཛིན་དང་སྐད་ཡིག་སྲུང་སྐྱོབ་འདི་ཚོ་ཐོག་ལ་ཕན་པ་ཙམ་མ་ཡིན་པ། ཨ་ནི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་ཡ་སྲ་བརྟན་བཟོ་ཡ་འདི་ག་ལ་ཡིན་ན་ལས་འཆར་ཅིག་ཆགས་འགྲོ་གི་འདུག་དེ་དེ་བཞིན་གྱི་སློབ་གྲྭ་ཐོན་པ་ཚོ་ལ་ཡིན་ན་ཀོ་ལེཇ་འགྲོ་བའི་སྐབས་སུ་དེ་ལ་ཡིན་ན་བཙན་བྱོལ་སྒྲིག་འཛུགས་མཉམ་དུ་ལ་ཡ་ད་གང་ལྟར་སེམས་ཐག་ཉེ་པོ་ཡོང་ཡ་གི་ཐོག་ནས་ལས་འཆར་འདི་ཚོ་སྤེལ་བྱས་གང་ལྟར། སོ་སོ་རང་ཉིད་ལོ་གཅིག་ནང་ལོགས་ལ་ཡ་ཐེངས་མ་གཉིས་གྲོས་ཚོགས་ནང་ལ་བཅར་ཐུབ་ཙམ་མ་ཡིན་པ། དེའི་ནང་ལོགས་ནས་ཅིག་སྐད་ཆ་བཤད་ཡ་དང་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ཐོག་ལ་མཉམ་ཞུགས་100%ཡིན་དང་ཡིན། དེ་ནས་ཅིག་གི་ལོ་དང་ཟླ་བ་དང་ད་གང་ལྟར་ཉི་མ་འདུག་པའི་དུས་བྱས། དེ་ང་རང་ས་གནས་ལ་ཡ་ཕན་ཐོགས་པའི་གི་ལས་འཆར་མང་པོ་བརྩམས་ཡ་འདུག་འདི་ཚོ་ཡིན་ན་སོ་སོའི་བརྩམས་ཡ་གི་འཆར་གཞི་འདུག་སེ་ཡོད། ཨ་ནི་རིམ་པས་ལ་ཡ་ད་ལྟ་ངའི་མི་ནི་སོ་ཊ་འདི་ནང་ལོགས་ལ་ཡ་ད་ཅིག་ལས་འཆར་ག་རེ་ག་རེ་བྱེད་ཀྱི་ཡིན་མིན་ཌི་ཊེལ་འདི་འདུག་སེ་བཤད་བཞག་ཡོད། འདི་ཚོ་བརྙན་ཐུང་གི་ལམ་ནས་ཡ་གཟིགས་གནང་རོགས་གནང་ཟེར་འདི་ཞུ་ཡ་ཡིན། ཡང་བསྐྱར་དེ་བསྐྱར་ལྡབ་བྱེད་པ་ར་ཞིག་ན་ཁོ་ཏག་ཏག་སེ་ཐེག་གི་མི་འདུག་རིང་པོ་ཆགས་འགྲོ་གི་འདུག་ལྷན་རྒྱས་ཚོ་འདི་བྱེད་དུས་སྐབས་སུ་སོ་སོ་ལ་ཡིན་ན་ད་འཆར་གཞི་མང་པོ་ཞིག་འདུག་འདི་ཚོ་ཚང་མ་ངས་ཀྱིས་བྱེད་ཀྱི་ཡིན་ཟེར་ལབ་ནས་ད་ཞུ་གི་ཡོད་མ་རེད། ག་རེ་ཟེར་ན། ང་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་ཞིག་ཏུ་ཆགས་ཀྱི་ཡོད་རེད། ཡིན་ནའི་སོ་སོའི་སྤྱི་འཐུས་ངོ་བོ་ནས་ལས་དོན་བྱེད་ཡ་མང་པོ་ཞེ་པོ་ཞིག་འདུག་འདི་ཡིན་ན་འཛིན་སྐྱོང་བཀའ་ཤག་ལ་ཡ་འབོད་སྐུལ་ཞུ་ཡ་མང་པོ་ཞིག་ཡོད་རེད། ད་ལྟ་འདི་སློབ་གྲྭ་དང་སློབ་ཕྲུག་གཞོན་པ་ཚོ་ལ་ཙམ་མ་ཡིན་པ་བོད་མི་སྤྱི་མི་རྒན་པ་ཚོ་ལ་ཡང་ཕན་ཐོགས་ཡ་ཡོད་རྒྱུ་གི་ལས་འཆར་འདི་འདྲ་བརྩམས་ཡ་འདུག་ཆོས་དང་རིག་གཞུང་འདི་ཚོ་ཅིག་མི་ཉམས་རྒྱུན་འཛིན་དང་། ཅིག་གོང་འཕེལ་ཡོང་ཡ་ཆེད་དུ་ལས་འཆར་བརྩམས་ཡ་འདུག་འདི་ཚོ་གལ་ཆེན་པོ་རེད་ཤག་དེ་ནི་བོད་མི་སྤྱི་ལ་ཕན་པའི་གི་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡིན་ན་འདི་ཚོ་གི་ཐོག་ལ་ལས་ཀ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་སེམས་ཁམས་འཕྲོད་བསྟེན་འདི་སྒང་ལ་ཡ་ང་ཚོས་ཤུགས་ཏོག་ཙམ་རྒྱབ་ཐུབ་པ་ར་ཅིག་ཡིན་ན། ད་ལྟ་ངས་མི་ནི་སོ་ཊ་ལ་གཏམ་བཤད་བཤད་པ་འདི་ནང་ལོགས་ལ་ཡ་འདུག་བཤད་བཞག་ཡོད། ལྷན་རྒྱས་ཚོ་དེ་ལ་ཅིག་གཟིགས་གནང་རོགས་གནང་ཟེར་འདི་ཞུ་ཡ་ཡིན། འདི་ཅིག་ཐོག་ལ་ཡ་ལས་ཀ་ཅིག་བྱེད་ཐུབ་པ་རེད་ཟེར་ན། ཨ་ནི་རང་བཞིན་ཉིད་ནས་ང་ཚོའི་གི་མཐུན་སྒྲིལ་ལབ་ཡ་ཅིག་ཡོད་རེད་བ། འདི་ཐོག་ལ་ཆིག་སྒྲིལ་དང་མཐུན་སྒྲིལ་གྱི་སྐད་ཆ་ཅིག་ད་ལྟ་བར་དུ་ཚིག་སྟོང་པ་མང་པོ་ཅིག་བཤད་བསྡད་པ་རེད། འདི་སེམས་ཁམས་འཕྲོད་བསྟེན་འདི་ཡག་པོ་ཅིག་བཟོ་ཐུབ་པ་རེད་ཅེ་ན། ཨ་ནི་མཐུན་སྒྲིལ་ལབ་ཡ་འདི་རང་བཞིན་ཅིག་ཡོང་ཡ་གི་གཞི་ཅིག་ཆགས་ཀྱི་ཡོད་དུས། ངས་འདིའི་སྒང་ལ་ཅིག་ད་གང་ལྟར་འཛིན་སྐྱོང་ལ་ཡ་འབོད་སྐུལ་ཞུས་བྱས། གང་ལྟར་ང་ཚོ་ཆོས་དོན་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་རེད། དེ་བཞིན་གྱི་ང་རང་ཚོ་སྨན་རྩིས་ཁང་། བོད་པའི་གསོ་བ་རིག་པ། འོ་འདི་ཚོ་གི་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་འཆར་སྤེལ་བྱས། ང་ཚོ་གཞོན་སྐྱེས་ཙམ་མ་རེད། མི་རྒན་པ་ཚོ་གི་ད་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡིན་ན་ང་ཚོ་ཤུགས་ཅིག་རྒྱབ་དགོས་ཡ་འདི་ཚོ་གལ་ཆེན་པོ་རེད་ཤག་གཞི་རྩ་ང་ཚོ་ལ་ཡ་ད་འདི་ཚོ་རི་སོར་སེ་འདི་ཡིན་ན་ཅིག་འཛམ་གླིང་སྤྱི་ལ་ཡ་མགོན་དུ་འགྱུར་ཐུབ་ཡ་གི་རི་སོར་སེ་འདི་ང་ཚོ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་པ་རེད་ཅེ་ན། ད་ག་རང་ནས་ང་ཚོས་ཀྱི་རང་ཁ་རང་གསོ་ཞིག་ཆགས་ཡ་གི་རེ་བ་ཤུགས་ཆེན་པོ་ཡོད་རེད། ད་འདི་ཚོ་ཐོག་ལ་ཡིན་ན་ད་མི་མང་པོ་ཅིག་མཉམ་དུ་ལ་གྲོས་བསྡུར་བྱེད་དགོས་ཀྱི་རེད། འདི་ཚོ་ད་སྐད་ཆ་འདི་ཚོ་རྗེས་ལ་ཡོང་གི་རེད་བསམ་གྱི་འདུག་ཅིག་སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་ཀྱིས་བོད་སྤྱི་པའི་རྩ་དོན་དོན་དག་ལ་ཕན་ཐོགས་ཡ། ཁ་ཡོད་ལག་ཡོད་ཀྱིས་ང་རང་གི་ད་ཅིག་ཀོན་སི་ཊི་ཊུ་ཨེན་ཊི་ལབ་དགོས་རེད་བ། ཁེ་ན་ཌ་དང་ཨ་རི་ལ་བཞུགས་མཁན་གྱི་བོད་མི་ཚོ་ལ་ཡ་ཕན་ཐོགས་ཡ་ཐོག་ལ་ལས་འཆར་མང་པོ་ཅིག་གི་ཐོག་ལ་ལས་ཀ་བྱེད་ཡ་གི་འཆར་གཞི་འདུག་སེ་ཡོད། འདི་བྱེད་དུས་སྐབས་སུ་ད་མདོར་བསྡུས་ནས་ཞུས་པ་རེད་ཟེར་ན། སྤྱི་འཐུས་ལངས་ཡ་འདུག་ཐག་གཅོད་འདུག་བྱས་པ་ཡིན། ངའི་ངོས་ནས་ག་ལ་གང་འཚམ་ཅིག་སོ་སོའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་སྤྱི་པ་ལ་ཡ་ཞབས་འདེགས་མང་པོ་ཅིག་ཞུ་ཐུབ་ས་རེད་བསམ་པའི་གི་ཅིག་སེམས་ཤུགས་ཅིག་འདུག་འོ་དེ་ཡིན་དུས་སྐབས་སུ་ད་སྤྱི་འཐུས་ལོགས་སུ་ལངས་ཡིན། ད་གནད་དོན་འདི་ཚོ་ལ་ཡ་དྲི་བ་འདི་འདྲ་མང་པོ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ང་ཚོ་རིམ་པས་ལ་ཡ་གྲོས་བསྡུར་དུ་བྱེད་ཆོག་གི་རེད། ལྷན་རྒྱས་ཚོ་གི་ད་ཅིག་གི་དགོངས་ཚུལ་རེད། འདི་ག་ལ་ཡ་སྣོན་འཕྲི་སྤོ་གཅོག་ག་རེ་གནང་ཡ་འདི་འདྲ་ཡོད་པ་རེད་ཟེར་ན། བཀའ་སློབ་ལམ་སྟོན་ག་རེ་གནང་ཡོད་ན་འདི་འདྲ་འདི་རྗེས་ལ་གསུང་རོགས་གནང་། ཨ་ནི་ངེད་ཀྱིས་ད་མཐའ་མ་དེ་ལ་ཡ་དམ་བཅའ་མ་བཟུང་ནས་འདི་ག་རེ་ཟེར་ན། ད་གོང་དུ་གི་གནད་དོན་བཞི་འདི་ག་ལ་ཡིན་ན། བརྒྱ་ཆ་100་ཐམ་པ་ཤུགས་རྒྱབ་ཡ་བྱེད། ལས་ཀ་ད་ག་རང་བྱེད་ཡ་བྱེད། དེའི་གི་ཐོག་ནས་ད་ག་འདྲ་འཆམ་མཐུན་ལ་ཡ་གནོད་སྐྱོན་ཅིག་ངས་རྩ་བ་ཉིད་ནས་འགྲོ་གི་རེད་བསམ་གྱི་མི་འདུག་ང་ཚོ་ཡ་གྲོས་ཚོགས་ནང་སླེབས་བྱས་རྩོད་པ་འདྲ་བོ་བརྒྱབ་པ་བྱུང་དབང་དུ་བཏང་ན། གནད་དོན་འདི་དང་མ་མཐུན་པའི་ཐོག་ནས་ངས་རྩོད་པ་རྒྱབ་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གིས་ང་རང་ཚོ་ཅིག་དགའ་མི་དགའ་མདོག་ཅིག་གིས་གཞན་ལ་ཡ་འཁོན་འཛིན་ཐོག་ནས་ངས་སྐད་ཆ་འདི་གཞན་ལ་ཡ་ད་ཅིག་ག་ཟེར་དགོས་རེད། སྡུག་ཅག་བཤད་ཡ་སྦྱོར་བ་འདི་ངས་བྱེད་ཀྱི་མ་རེད། ཡིན་པ་ར་ཅིག་ནས་ཅིག་གི་དོན་ཚན་བཞི་འདི་སྒང་ལ་ད་དཔེར་ན་སྐུ་མདུན་ཁོང་ལ་ཡང་མཚན་སྨད་ཞུ་ཡ་ལ་སོགས་པ་དང་ཟུར་ཟ་འདི་འདྲ་ཞུ་ཡ་བྱེད་པ་ར་ཅིག་ན་ང་ཚོ་ཡིན་ན་རྩ་བ་ཉིད་ནས་ཨ་ནི་དེ་ཐུབ་ཡ་མེད་རྒྱུ་ཅིག་རེད། འདི་ཚོ་ཐོག་ལ་ཡིན་ན་དགག་པ་ལམ་སང་རྒྱབ་དགོས་ཡ་འདི་ཚོ་ངེད་ཀྱིས་ཡིན་ན་བྱེད་ཡ་གི་ད་ཅིག་ཆོད་སེམས་བརྟན་པོ་ཡོད། འདི་ཚོ་ཅིག་མ་བྱེད་པ་ར་ཅིག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཅིག་གི་དོན་མེད་ཀྱི་མི་ལ་ཡ་གཞི་མེད་སྐྱོན་བརྗོད་ལ་སོགས་པ་དང་འདི་འདྲ་ངས་བྱེད་ཀྱི་མ་རེད། ཨ་ནི་འདི་ཡིན་ན་ཅིག་གི་གཙོ་བོ་འདི་ཡིན་ན་ད་ང་རང་ཚོ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ད་ཅིག་གནང་དགོས་རེད་ལབ་ཡ་སྦྱོར་བ་འོ་འདི་ཐོག་ལ་ཡིན་ན་ཤུགས་རྒྱབ་བྱས། ལེགས་པའི་ཆ་དེ་མང་ང་ཅིག་བྱེད་བྱེད་ད་ག་འདྲ། མིག་དཔེ་སྟོན་ཡ་ཡོད་པ་ཅིག་གི་ལས་དོན་ལས་ཀ་ཅིག་བྱེད་དགོས་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་འདུག་དེ་ནས་མི་མང་ཚོ་ལ་ཡ་ད་ག་འདྲ་སོ་སོའི་གི་ཀོན་སི་ཊི་ཊུ་ཨེན་སི་བོར་བ་དེ་ལ་ཡ་ངས་དམ་བཅའ་མ་བཟུང་ནས་འདི་ག་རེ་ཟེར་ན། མི་མང་དང་ངའི་འབྲེལ་བ་དེ་དཔེ་ལས་སླ་པོ་བཟོ་གི་ཡིན། ཁྱེད་རྣམ་པ་ཚོ་གི་དྲི་བ་བཀོད་ཡ་རེད། ཅིག་གི་དགོངས་འཆར་ག་རེ་ཡོད་པ་རེད་ཟེར་ན་ཕུལ་ཆོག་ཆོག་དེ་ལ་ཡིན་ན་ལན་འདེབས་ཁ་གསལ་བོ་ཐོག་ནས་ཅིག་གི་བདུན་ཕྲག་གཅིག་གི་ནང་ཚུད་ལ་ཡ་རྒྱབ་ཐུབ་པ་ཅིག་ངས་བྱེད་ཀྱི་ཡིན། འདི་བྱེད་དུས་སྐབས་སུ་ལྷན་རྒྱས་ཚོ་གིས་ཅིག་ཐུགས་བདེ་པོའི་ངང་ནས་ང་ལ་ཡིད་ཆེས་བྱེད་ན་འགྲིག་གི་ཡོད། ངེད་ཀྱི་གནད་དོན་འདིའི་སྒང་ལ་ཡིན་ན་ཅིག་ཅིག་གིས་འཆུག་གི་མ་རེད་ལབ་འདི་ཞུ་ཡ་ཡིན། ཆེ་ས་ལ་ནི་ངས་གློད་གི་མ་རེད། ཨ་ནི་ཆུང་ས་འདི་བ་ལ་ཡ་ད་ཏིས་ཏིས་བཞག་བཞག་པ་རེད། གནས་སྐོར་གནད་འགག་ཟེར་གྱི་ཡོད་རེད་བསམ་གྱི་མི་འདུག་རེད་བ། འདི་བྱེད་དུས་སྐབས་སུ་གནད་དོན་འདི་ཚོ་ཐོག་ལ་ལྷན་རྒྱས་ཚོ་གིས་མོས་མཐུན་གནང་གི་ཡོད་ན། རྒྱབ་སྐྱོར་ངེས་པར་དུ་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། གང་ལྟར་ང་ཚོའི་གི་ཅིག་གི་འཐབ་རྩོད་འདིའི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ཚོ་ཡིན་པ་རེད་ཟེར་ན། བསམ་བློ་གསར་བ་དགོས་མཁན་ཅིག་དང་བསམ་བློ་རྒྱ་ཆེན་པོ་དགོས་མཁན་འདི་གང་མང་མང་ཅིག་དགོས་ཡའི་ཐོག་ལ་ཚང་མས་ཀྱི་འབད་བརྩོན་བསྟེན་རོགས་གནང་ཟེར་འདི་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ལྷན་རྒྱས་ཚོ། དེ་ནས་ངས་ད་ལྷན་རྒྱས་ཚོ་ལ་ཡ་ད་ལྟ་ གོང་དུ་དེ་རིང་གི་ལས་རིམ་འདི་གང་ལྟར་ང་ཚོ་ངོ་དེབ་ཀྱི་བརྒྱུད་ནས་འདུག་ལའིབ་བཏང་རྒྱུ་དེ་ཡིན་ན་དེ་ལན་བཏང་བཞག་ཡོད། ལྷན་རྒྱས་ཚོ་དེ་གཅིག་གསན་གཟིགས་གནང་རོགས་གནང་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་དེ་ཚོ་ཆ་ཚང་ཅིག་གཟིགས་པའི་རྗེས་ལ་ཡ་གང་ལྟར་ང་རང་ཚོ་དངོས་གནས་བློ་མཐུན་པ་ཅིག་ཡིན་པ་ན། ཨ་ནི་དེ་རྒྱབ་སྐྱོར་གནང་རོགས་གནང་། གང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ད་ད་ལྟ་དེ་དྲི་བ་དེ་འདྲ་ཡོད་པ་རེད་ན་ཨ་ནི་དྲི་བ་དེ་བསྐུར་ནས་འདུག་བཞག་བཞག་རོགས་གནང་། ང་དེ་ད་དེ་རིང་དེ་མི་ཐུག་ག་ཡོང་མཁན་མང་པོ་ཞེ་པོ་ཞིག་འདུག་ད་ལྟ་དེ་ས་གནས་མི་ནི་སོ་ཊ་སླེབས་བསྡད་ཡོད་དུས་སྐབས་སུ་ཡང་ཁོང་ཚོ་ལ་ཡ་ཅིག་མ་ཕྱིན་ནའི་འགྲིག་གི་མི་འདུག་ཨ་ནི་ད་ཁྱེད་རང་ཚོ་རྩ་ནས་ང་དགོངས་པ་འཁྲོལ་བའི་དབང་དུ་བཏང་བྱས། ཨ་ནི་དེ་རིང་འདི་ང་ཞིག་བཞག་ཆོག་པ་ཅིག་ལྷན་རྒྱས་ཚོ་གི་དྲི་བ་དེ་ཚོ་དེ་གནང་བཏང་གནང་རོགས་གནང་། ངས་སང་ཉིན་ལན་སྤྲད་ཐུབ་པ་ཅིག་འབད་བརྩོན་ཞུ་གི་ཡིན། བཀའ་དྲིན་ཆེ། སླར་ཡང་ད་གོང་དུ་ངས་ཀྱི་བཀའ་མོལ་གནང་རྒྱུ་དེ་ཚོ་ཚང་མ་ཅིག་ཉན་ཡ་རག་མ་སོང་། དེ་རིང་གི་དུས་ཚོད་ཀྱི་རག་མ་སོང་། ང་ད་གིན་ཆུ་ཚོད་ད་ཅིག་ཉིན་གུང་ནས་ཕྱིན་ནས་གྲ་སྒྲིག་བྱེད་ཅིག་མཐའ་མ་དེ་ལ་ཡ་ཆུ་ཚོད་ཁ་ཤས་ཤིག་སྐད་ཆ་བཤད། དྲི་བ་དྲིས་ལན་ལན་འདེབས་འདྲ་བོ་བྱེད་བྱས། ད་ཏིས་ཐང་ཆད་དེ་བྱས། ད་ད་དུང་མི་དེ་ཚོ་མཉམ་དུ་ཡང་ཏིས་ཕ་གི་ཕྱི་ལོགས་སྒུག་བསྡད་དུས་དུས་སྐབས་སུ་དེ་ལ་ཏིས་ཡར་མ་ཕྱིན་ནས་འགྲིག་གི་མི་འདུག་བྱེད་དུས་སྐབས་སུ་ཨ་ནི། ལྷན་རྒྱས་ཚོ་ཚང་མ་ལོ་ལ་སླར་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། གང་གི་སྟངས་འཛིན་གནང་མཁན་ཚོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ། མཇལ་ཡོང་། ཨ་ནི་ཅིག་སྐལ་པ་བཟང་པོ་བྱུང་བ་ར་ཅིག་ན་ཨ་ནི་ཅིག་རྗེས་མ་ལྷན་རྒྱས་ཚོ་གི་ད་ག་རེ་ཟེར་དགོས་རེད། སྤྱི་པའི་འཐུས་མི་ཅིག་ཆགས་ཐུབ་པའི་གི་རེ་བ་འདུག་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།